ང་ཚོ་སྐར་མ་བསྟན་དར་གྱིས་རྒྱབ་ཀྱི་ཐབ་ཏུ་དེ་རང་འགྲིག་ཨོ་གྲོགས་པོ་ཚོ་གྲོགས་པོ་ཚོ། ཁྱོད་ཚོ་ད་ལྟ་དེ་breaking news མཐོང་སོང་། Breaking news data entry གི་དེ། ལགས་སོ་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནིའུ་ཡོག་དང་ནིའུ་ཇར་སི་གི་གྲོང་ཁྱེར་ཆེན་པོ་ནང་ལ་མོ་ཊ་ཁ་ལོ་བ་མང་པོ་ཞིག་ད་ཡོད་རེད་པ། ད་ང་ཚོའི་ཨུ་བར་གི་ཁ་ལོ་བ་སོགས་ལ་ཟེར་གི་ཡོད་དེ། རྣམ་ཚོ་ཕྱག་ལས་གནང་བའི་སྐབས་དེ་ལ་ཡ་འདུག་བྱས་ནས་ང་ཚོའི་ཨེམ་ཆི་ཚོ་གི་ཁ་རས་གྱོན་པ་ནང་བཞིན་རྣམ་པ་ཚོས་གི་ཁ་རས་དེ་མཆོད་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ས་རེད། ད་ད་རིང་ང་ཚོ་ད་ལྟ་རང་ཚོགས་འདུ་ཚར་བ་ཡིན། ཚོགས་འདུ་ཚར་བྱས་ང་མར་ཡོང་ནས་རྣམ་པ་ཚོར་འདི་བི་ཌིའོ་བཟོ་བསྡད་ཀྱི་ཡོད། འདི་ག་རེ་ཞུ་ཡ་ཡིན་ཟེར་ན་ནིའུ་ཡོག་གི་གྲོང་ཁྱེར་ཆེན་པོ་ནང་དེ་ལ་ཡ་བརྒྱ་ཆ་14་ཙམ་ཅིག་གིས་ཨ་ནི་ནད་ཡམས་ད་ལྟ་ཀོ་བིཌ་19་དེ་ཡོད་དང་ཡོད་བཞིན་པ་འདུག་ཅིག་རེད་ཤག་ཨེག་ཊིབ། འོ་དེ་འདྲ་ཡིན་དུས་ག་ནས་རྣམ་པ་ཚོ་ལ་ཨ་ནི་ནད་ཡམས་དེ་རྩ་ནས་ཡོང་མ་སྲིད་པ་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་ཉི་མ་རེ་རེ་རྣམ་པ་ཚོ་གི་ཕྱག་ལས་གནང་བའི་སྐབས་དེ་ལ་མི་མང་པོ་ཅིག་ཡར་མར་བཅད་དགོས་ཀྱི་ཡོད་རེད་པ། འོ་དེ་འདྲ་སོང་ཙང་གལ་སྲིད་ཨ་ནི་དེ་འདྲས་ཀྱི་བརྒྱུད་ནས་ཁ་རས་མ་མཆོད་པ་དང་ནད་ཡམས་དེ་ཁྱེད་ཕོག་པ་ཡིན་ན་ཨ་ནི་ནང་ལ་ཕར་ཕེབས་ཏེ་སོ་སོ་གི་བཟའ་ཟླ་དང་སོ་སོ་གི་བུ་ཕྲུག་ཚོ་ལ་ཡང་ནད་ཡམས་དེ་ཡོང་ཡག་གི་ཉེན་ཁ་ཆེན་པོ་ཞིག་ད་འདུག་འདུག་བྱས་ནས་ང་ཚོ་བོད་པའི་གྲངས་ཉུང་མི་རིགས་བྱས་ང་ཚོ་དེ་ལ་དཀའ་ལས་ཞེ་པོ་བརྒྱབ་གནང་གི་ཡོད་རེད། དུས་ཚོད་མང་པོ་ཞེ་པོ་བཏང་གནང་གི་ཡོད་རེད། ངས་བོད་པའི་གནས་སྟངས་སྐོར་ཡག་པོ་ཤེས་ཀྱི་ཡོད་རེད་པ། ང་ཚོའི་ཞལ་ལག་མཆོད་སྟངས་དེ་ལ་ཡང་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འོ་དེ་འདྲས་སོང་ཙང་རྣམ་པ་ཚོས་ཐུགས་གཟབ་གནང་རོགས་བྱེད། ཁ་རས་མཆོད་རོགས་བྱེད། ཞལ་ལག་དེ་མཆོད་ཡ་དང་ཝི་ཊ་མིན་ཨ་ནི་སི་དེ་1000་མི་ལི་གྷ་རམ་སྔོན་མ་མཆོད་ཟེར་ནས་ཌོག་ཊར་མང་པོ་ཅིག་གིས་རེ་ཀོ་མེན་ཌི་འདུག་བྱས་ཡོད་རེད་པ། འདུག་བྱས་གནང་ཐུབ་པ་ཡིན་ན་ཕན་ཐོགས་ཞེ་དྲག་འདུག་ཐུགས་རྗེ་གནང་། ལགས་སོ། Single case with a test of only one of the respiratory viruses that is circulating right now, and that virus ranks as a distant number three to influenza and RSV. The White House pushing back on those critics, acknowledging flu infections are at their highest point in more than a decade. But they say RSV is nearly under control. ད་གྲོགས་པོ་ཚོ་དེ། ང་དེ་ཀྲུང་ཧྭ་སྐད་ལ་ལྟ་ཡ་ཡིན། ཌོག་ཊར་ཨེན་ཌི་གིས་ད་ལྟ་ལབ་སོང་ཨ། དེ་ཁ་རས་འཁྱེར་འགྲོ་ཡ་ཡིན་ལས་ཀ་ལ། ཁྱེད་རྣམ་པ་ཁ་རས་གོན་མ་ཤེས་ང་ཞེད་ཀྱི་འདུག་ད། སྐྱེ་དམན་སྤུ་གུ་ནད་པ་ཆགས་ན་ཁྱོད་རང་དོན་དག་རེད་ད། ནོར་འཁྲུལ་འདྲ་བོ་ཚོར་ད་ངས་ལབ་ཡིན་ད། འོ་གཟབ་གཟབ་བྱེད་རོགས་བྱེད།